single day. I'm gonna make something great. That's my way. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to our channel བུ་ཆུང་ནོར་བུ་ར། ཨ་ནི་ཁྱེད་ཚོ་གསར་པ་ཡིན་ན་ངའི་མིང་ལ་ནོར་བུ་ལབ་ཀྱི་ཡོད། བུ་ཆུང་ནོར་བུ་ལབ་ཀྱི་ཡོད་ར། ཨ་ནི་ངེད་ཀྱི་གརལ་ཕྲེན་མིང་ལ་པད་མ་ལབ་ཀྱི་རེད། སོ་དེ་རིང་ང་ཚོ་ཨ་ནི་ཁ་ཆེ་ལབ་ན། ཨན་བོག་སིང་བྱེད་ཡིན། ཨན་བོག་སིང་། སོ་དེ་རིང་ང་ལ་ཨ་ནི་པར་སལ་གཉིས་འབྱོར་སོང་ར། འབྱོར་སོང་ད་ཁ་སང་ནས་ད་ག་ལོ་ཁ་ལོ་རེད། ང་ནི་ཁ་ལོ་བར་ད། ང་ནི་ཤ་རེད་བ། ཨ་ནི་ང་ནི་ཤ་ནི་ཨ་ནི་ང་ཚོ་ད་དེ་ལ་ཁ་ལོ་བ་རེད། ཅ་ལག་ལས་ཆོག་གི་མ་རེད། ཡིན་ཡང་ང་ཚོ་གི་རོགས་པ་ནང་ལ་ཨ་ནི་ཁ་ལོ་བ་རོགས་པ་ཡི་ཁ་བྱང་སྤྲད་ནས་ཨ་ནི་ཅ་ལག་དེ་ང་ནི་ད་བདུན་ཕྲག་གཅིག་ཁ་ལོ་བ་ད་རྗེས་ལ་ཨ་ནི་ང་ཚོ་གི་ཅ་ལག་དེ་འབྱོར་སོང་བ། ཨ་ནི། སོ་ང་ལ་ཅ་ལག་དེ་རིང་ཨན་བོག་སིང་བྱས། ཅ་ལག་ག་ཚོད་ཡོད་ལབ་ན་ཅ་ལག་གཉིས་ཡོད་ར། ཅ་ལག་གཉིས་ཡོད། ཨ་ནི་ཆེ་བོ་ར། ཨ་ནི་གཅིག་ག་ལབ་ན་ང་ཚོ་ད་ལྟ་ངེད་ཀྱི་ད་ལྟ་རྡ་རམ་ས་ལ་ནས་ཨ་ནི་ང་ཚོ་གི་ག་ལ་ང་ཚོ་གི་ད་ལྟ་ཡུ་ཊུབ་པར་བསྟན་འཛིན་སེ་སེ་ལགས་ཡོད། བསྟན་འཛིན་སེ་སེ་ལགས་ཡུ་ཊུབ་པར་མོ་རང་གི་ད་ལྟ་ཐིབ་རྡ་ས་ལབ་ནས་ཡོད། ཨ་ནི་ང་ཚོ་གི་ཨེ་ཀའུན་ཊི་ཡོད་རེད། ཨིན་སི་ཊ་གྷ་རམ་ལ། མོ་གི་བརྒྱུད་ནས་ཨ་ནི་ངེད་ཀྱི་ད་ལྟ་ཅ་ལག་དེ་ང་ཡིན་རེད་བ། ཅ་ལག་དེ་ཨན་བོག་སིང་བྱས་ཡིན་གཅིག་བྱས། ཨ་ནི་གཅིག་འདི་ག་ལབ་ན་ང་ཚོ་དེ། སོ་ང་ཕའི་ནལ་ལི་ཨ་ནི་ངེད་ཀྱི་གིམ་བལ་ཅིག་ཨོ་ཌར་བྱས་ར། གིམ་བལ་ཉོས་ཡིན། ཨ་ནི་གིམ་བལ་འདི་ག་འདྲ་འདུག་ཨ་ནི་ཁྱེད་ཚོ་བལྟས་འོང་ར་རེ་རེ་བྱས་ནས། སོ་དང་པོ་ང་ཚོ་གི་ཨ་ནི་གོས་ལོག་འདི་ར། གོས་ལོག་འདི་ང་ཚོ་ཨན་བོག་སིང་བྱས་ཡིན། ད་ལྟ་ང་ཚོ་བསྟན་འཛིན་སེ་སེ་ལགས་ཀྱི་ར། བསྟན་འཛིན་ཀུན་གསལ་ལགས་ཀྱི་ཅིག་ཨ་ནི་གོས་ལོག་ར། སོ་ཚང་མ་གཟིགས་རོགས་གནང་རེ་རེ་བྱས་ནས། I remember yesterday, but those days will not come back. We went out at night and day, we enjoyed our life. I remember in your car, we could song till we were tired. Baby, you're my lullaby, you're my daylight. ཨོ་ཁེ། ད་དེ་ང་ཚོ་གི་ང་ལ་ཅ་ལག་གསུམ་ཡོད་ར། ཨ་ནི་དེ། ཨ་ནི་པད་མ་ལ་ཇེ་ཀེ་ཊི་གཅིག་གནང་རེད་ཡོད། ངོ་ཚ་ཇེ་ཀེ་ཊི་གཅིག་གནང་རེད། ཇེ་ཀེ་ཊི་དེ་ག་འདྲ་དང་འདུག་སེ་འདུག་ལས་ཇེ་ཀེ་ཊི། འོ་ལ། པད་མ་གཅིག་པད་མ་རྣམ་རྒྱལ་ལྟ་ལ། བ་ལེ་བ་ལེ། ཨ་ཡོ། ཨ་ནི་ད་ཡག་པོ་ཅིག་ཟེར་ར་ཅིག་ངས་བསྟན་འོ་ར། ག་འདྲ་ལྟ་ལོ་ཁྱེད་ཚོ་རེད། ཨ་ནི་གོང་ལ་ནི། ཨ་ནི་འདི་འདྲ་ཡག་པོ་འདུག་ར། ཡག་པོ་འདུག་གི་རེད་འདི་རེད། ཨ་ནི་འདི་པ་རའི་སི་དེ་ག་ཚོད་བཏང་དྲན་པ་ཅིག་པ་རའི་སི་ག་ཚོད་རེད། པ་རའི་སི། པ་རའི་སི་ང་དྲན་པ་ཅིག་ཤི་གི། 1000་ག་ཚོད་རེད། 1000་ག་ཚོད་རེད་ཞེས་པ་དྲན་པ་ཅིག་ཤི་པ་རའི་སི་དེ་རེད་ཡིན་ན། ཡིན་ཅུང་ད། མཐུག་པོ་འདུག་གས། ག་འདྲ་འདུག་ཡག་པོ་འདུག་ཡག་པོ་འདུག་མཐུག་པོ་འདུག་ཡ། ང་འདི་སྐྲ་སྐྲ་གོ་ཡོད་དར་མཐུག་པོ། ཡག་དང་ནི། དབྱར་ཁ་དང་དགུན་ཁ་ག་དུས་གྱོན་ན་འགྲིག་གི་རེད་ལ་ཟེར་ཡ། ཡག་ལ་ཚོགས་ཚད་ཤ་སའོ་ད། ཡིན་ལ་ད་ས། ད་མོ་ག་འགྲིག་གོ་ད། ཨོ་ཁེ། དང་པོ་འདི་རེད་ཡ། པད་མ་ལ་ཇེ་ཀེ་ཊི་གཅིག་བྱས། ད་ང་ལ་ཊི་ཤར་ཊི་གཉིས་ར་དེ་ཊི་ཤར་ཊི་གཉིས་རེད་ཤི་ད་ར། ཨ་ལེ་ཁར། So this is new arrival ར་སོ་ར། ཨ་ནི་ཊི་ཤར་ཊི་འདིར་ཤོག་ར་ཊི་ཤར་ཊི་གཉིས་ཡིན་པ། ཏག་ཏག་ཡག་པོ་འདུག་ར། སིང་ཏག་ཏག་སི་སི་ཏོ་ཁོ་འདུག་ཨ་ནི་རྗེས་ལ་ངེད་ཀྱིས་དེ་གོན་ནས་པར་རྒྱག་ནས་སྟོན་འོང་རང་ཁྱེད་ཚོ་ཡག་པོ་ལྟར་ཅིག་སོ་གཅིག་འདི་རེད། འདི་ཚོ་500 500། ཨ་ནི་གཅིག་འདིར་དེ། དཔེ་སིལ་པོ་འདུག་ཡ། སིལ་ཏོག་ཁོག་ཏུ་ཀྲབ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 ་ཡག་པོ་འདུག་ཡ། དབྱར་ཁ་གོན་ཡག་པོ་འདུག་ཨ་ནི་རེ་ཡོན་ཁ་ལས་ཀ་བ་ན་ཀ་ལེག་ཤན་རེད་ཤི་རོ། Premium goods. ཨ་ནི་ཤར་འདི་ངའི་ག་ལ་ཡ་སྒོར་མོ་500་500་བྱས་ནས་རག་སོང་ཡ། དཔེ་ཡག་པོ་འདུག་ཡིན་ཟེར་ལབ་ཡ། ཨ་ནི་ཁྱེད་རང་ཚོ་ཨ་ནི་ཅ་ལག་མངགས་ཡ་ཡིན་ན་རེད་བ། ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཨ་ནི་མོ་ག་ཅིག་ད་ལྟ་ཐིབ་ག་ཅིག་ཡོད་རེད་བ། ཐིབ་ག་ཅིག་དང་མོ་རང་ག་ཅིག་ནི་ཡུ་ཊུབ་ཆེ་ནལ་དང་ཨ་ནི་མོ་ག་ཅིག་ཚང་མ་ངས་ཌི་སི་ཀི་རིབ་ཤན་ནང་སྤྲད་གོ། ཨ་ནི་ཚང་མ་ཡག་པོ་ཅིག་གཟིགས་རོགས་གྱིས་རེད་བ། ཡང་མིན་ན་ངའི་ཟུར་དེ་བ་ཅིག་ལ་ཨ་ནི་མོ་ག་ཅིག་ཨིན་སི་ཊ་གྷ་རམ་གི་ཨ་ནི་མོ་རང་ག་ཅིག་དང་ཨ་ནི་མོ་རང་ག་ཅིག་ཁ་ལ་བར། personal account Instagram account དང་ཨ་ནི་མོ་རང་གི་Thrift གི་account ཅིག་ཡིན། ཨ་ནི་ཟུར་ལ་བཞག་གོ། ཨ་ནི་ཁྱེད་རང་ཚོ་ཡག་པོ་གཟིགས་རོགས་བྱེད། དེ་ཟུར་དུ་ཅིག་བསྡད་ཡོད་རེད་བ། So last finally ཨ་ནི་ང་ལ་ད་གི་ཨོ་ཀེ། ཨ་ནི་ཁྱེད་རང་ཚོ་ཨ་ནི་ཉོ་མཁན་ཡིན་ན་རོ། ཨ་ནི་གཟིགས་རོགས་བྱེད་ར། མོ་རང་ཨེ་ཀའུན་ཊི་ནང་གཟིགས་རོགས་བྱེད། མོ་གི་དེ་ནི་ཅ་ལག་དཔེ་མི་སྲིད་ཀ་ལེག་ཤན་དཔེ་མི་སྲིད་སྙིང་རྗེ་མོ་དེ་འདུག་ར། ཨ་ནི་བུ་དང་བུ་མོ་གཉིས་ཀ་ལ་འདུག་ར། ཨ་ནི་ཚང་མ་གཟིགས་རོགས་བྱེད། ང་གི་སབ་སི་ཀ་རའི་བར་ཚང་མ་ལ་གཟིགས་རོགས་བྱེད་ར་མོ། ཨོ་ཀེ། ཨ་ནི་ཕའི་ནལ་ལི་དེ་ང་ལ་གིམ་བལ་ཡོད་རེད་ར། གིམ་བལ་དེ་ངེད་ཀྱིས་སྟོན་གོ། ཨ་ནི་ངེད་ཀྱིས་དེ་ཊའིམ་ལེབ་སི་སྒང་སྟོན་གོ་ར། ཨ་ནི་ཚང་མ་ཡག་པོ་གཟིགས་རོགས་བྱེད། ཨ་ནི་གིམ་བལ་འདི་ངེད་ཀྱི་གིམ་བལ་འདི་ག་ལ་ན་ཨ་ནི་ག་ལེ་བར་དུ། ཨ་ནི་གིམ་བལ་འདི་ག་ལ་ན་ཛི་ཡོན་གྱི་སི་མུཐ་4་འདི་རེད་ར། ག་ལ་བ་རེད། ཐི་རི་ཨེག་སིས་ཧེན་ཌལ་འདི་ཡོད་ཀྱི་རེད། ཨ་ནི་ང་ལ་འདི་ག་ཚོད་རག་སོང་ན་ 7100 ལ་ར། 7100 ཨ་ནི་རག་སོང་ར། བྱེད་སྟངས་གིམ་བལ་མང་པོ་འདུག་ར། ཨ་ནི་མང་པོ་ནང་ལོགས་ནས་ད་ང་རང་འདི་ནང་འགྲོ་སོང་། ངེད་ཀྱི་ཡ་སྐད་ཆ་དྲིས་མ་སྐད་ཆ་དྲིས། ཨ་ནི་ཡུ་ཊུབ་ནང་ལྟ་ར། ཚང་མ་ཕྱིན་ནས་ནི་ང་ལ་ཨ་ནི་གིམ་བལ་འདི་སྙིང་རྗེ་མོ་མཐོང་སོང་། ཨ་ནི་ར། ཨ་ནི་ཡག་པོ་བྱས་ནས་གཟིགས་རོགས་གྱིས། ཨ་ནི། ཨོ་ཁེ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ད་ང་ཚོ་དེ་གིམ་བལ་བོག་སི་ཆེན་པོ་དེ་ནང་ལ་ཨ་ནི་གིམ་བལ་ཆུང་ཆུང་ཞིག་འདུག་ཆུང་ཆུང་ན་ཆུང་ཆུང་ཞེ་དྲག་ད་མི་འདུག་ད་འདི་དེ་གམ་འདུག་ར་སའི་ཛི། སོ་ང་ཚོ་ཨོ་པན་བྱེད་དགོས་ར། ངས་གང་ཡིན་དྲག་ཤོས་དེ་བཀོག་ཚར་ཡིན་ད་ཅི་ཡོད། ཨ་ནི། Let's open this seal. ག་ལེ་ལ། ཡོད་ད་བེད་སྤྱོད་བཏང་ཤེས་ངོ་མ་ད། བེད་སྤྱོད་ག་རེ་བཏང་། First time ར། First time. ཏན་ཏན་ཏན་ཏན། ད་first time ཡ། བོག་སི་གཅིག་ཐོན་བོག་སི་གཅིག First time ངོ་ཡིན་པ། དེ་གཅིག་ཏུ་ར། ཡ། ཨོ་ཁེ། ཨ་ནི་ཛི་ཡོན་ག་ཅི། ག་ལ་བ་རེད། མེ་ནུ་ཡ་མེ་ནུ་ཨལ་ཀར་དང་སར་བིས་ཀར་དང་དེ་འདྲ་མང་པོ་ཞིག་འདུག་ར། ཨ་ནི་དེ་ང་ཚོ་ལྟ་མ་དགོས་བྱེད་ར། དེ་ངེད་ཀྱི་ག་ལ་བ་རེད། དེ་ནང་ཚང་མ་བྲིས་ཡོད་ཀྱི་ར། དེ་ནང་ཚང་མ་བྲིས་འདུག་ར། དེ་ནང་ལ་ནི་མེ་ག་ལ་བ་གའིཌ་ཚང་མ་བྲིས་འདུག་དེ་ནང་འདུག་ར། གའིཌ་ཚང་མ་ཨིན་ཇི་ཐོག་ནས་བྲིས་འདུག་ད་ལེང་གུ་ཨེཇ་འདྲ་མི་འདྲ་མང་པོ་འདུག་ར། ད་ཡིག་དེ་བེད་སྤྱོད་བཏང་ཡ་ར། དེ་ད་གི་བེད་སྤྱོད་བཏང་ཡ་རེད། ཨ་ནི། མང་པོ་ཞིག་འདུག་ད། ད་དེ་ཟུར་ལ་བཞག་ད། ང་ཚོ་འདི་ལྟ་བ་ར། ཨ་ནི། བོག་སི་འདི་ལ་ག་རེ་བོག་སི་རེད་འདི། ཐར་མོ། ཐར་མོ་ཀོལ་གྱི་བོག་སི་རེད་ཤག་ཐར་མོ་ཀོལ་བོག་སི་ཡག་པོ་ཞིག་ཡག་པོ་ཡག་པོ་རེད་ཤག་ཨ་ནི་འདི་འདྲ་ཞིག་འདུག་མ་སི་བཏང་རེད་ཐོག་མ་རེད། ཨ་ནི་ཇེག་པོཊ་དེ། ཨ་ནི་འདི་རོ་ཞིག་འདུག་དེ་ན། མེ་མདའ་རེད་ཤག་མེ་མདའ། སོ་དེ་འདི་རོ་ཞིག་འདུག་ཨ་ནི། ད་ལྟ། སོ་ང་ཚོ་ལ་ག་རེ་ཡོད་རེད་ལབ་ན་གིམ་བལ་ཅིག་འདུག་ར། འདི་ཆུ་ཁོག་ཤོར་འདུག་ད་ཆུ་ཁོག་ཨོ་སི་འདུག་གིམ་བལ་ཅིག་འདུག་ར། ཁོ་འདི་ཁོ་རང་རུ་རྒྱབ་ནས་ཁ་ནས། ཨ་ནི་འདི་ནས་ང་ཚོ་གི་ཊི་རའི་པོཌ་བ་ལ་ཊི་རའི་པོཌ་ཆུང་ཆུང་ཞིག་འདུག་ར། ཊི་རའི་པོཌ་བ་ལ་བཞག་ཡ་ཅིག་འདུག་ར། ཊི་རའི་པོཌ་བཞག་ཡ་ཅིག And then ང་ཚོ་ལ་ཅར་ཇར་ཡོད། ཅར་ཇར་ཡོད། ཅར་ཇར་ཞིག་འདུག་ར། དེ་ག་རེ་རེད། སི་མུཐ་ག་རེ། སི་མུཐ་4། ཛི་ཡོན་སི་མུཐ་4་རེད། སི་མུཐ་4། སོ་ཨ་ནི་ཨེ་འདྲ་རུ་རེད་ཤག་དེ། བ་ལ་ཤ་ར། སྐལ་བཟང་དེ་ངས་ནི་ངེད་ཀྱི་སི་ཊ་ཌི་རུ་བྱས་བྱས་ཡིན་པ་ཡ། ཨ་ནི་ག་ལ་བ་རེད། སི་ཊ་ཌི་རུ་བྱས་ཡུ་ཊུབ་ནང་ལོགས་ལ་ཡོད། ཏིས་ལྟ་ཡ་ལྟ་ཡིན་རོ། ཨ་ནི་ད་དུང་ཏིས་འགོ་ཚུགས་མི་འདུག་ད་ང་ད་ལྟ་ཏིས་ལྟ་དགོས་བསམ་བསྡད་ཡོད། སོ་ཨ་ནི་ང་ཚོ་ཁོང་འདི་ག་རེ། ངས་འདི་ག་ལ་སི་ཊ་ཌི་ཡག་པོ་ཅིག་བྱས་རོ། ཨ་ནི་ངེད་ཀྱི་ཕོན་འདི་མཉམ་དུ་ཀམ་པེ་ཊི་བལ་འདུག་མི་འདུག་ལྟ། ཨ་ནི་དེ་ནས་ངེད་ཀྱི་བི་ཌི་ཡོ་གཅིག་གཉིས་བླུགས་རོ། ཁྱེད་ཚོ་ལ་ནི་གཟིགས་ཡ། ཨ་ནི་འདི་བ་ལ་ལེགས་ཀྱི་རེད་ཅེས་ར་རོ། ཨ་ནི་ད་གོང་ནས་གོང་ཕལ་ཆེར་ད་ཅི་ག་ལ་བ་ངས་ལ་ཡིན་སེམས་གང་འདོད་ལ། གོང་ནས་འདི་རེད་ཤག་དཔེར་ན་དངོས་གནས་དངོས་གནས་གོང་དེ་ཨ་ནི་999་རེད་ཤག 9999་རེད་ད་ཡང་། ཁྲི་གཅིག་ཟིན་འགྲོ་ད། ཁྲི་གཅིག་སྒོར་མོ་གཅིག་མ་གཏོགས་ཁྲི་གཅིག་རེད་ཤག་ཨ་ནི་ང་ཚོ་ལ་པ་རའི་སི་དེ་ལ་ཨ་ནི་ཌི་སི་ཀའུན་ཊི་བྱས་ནས་7100་ལ་རག་ ཨ་མེ་ཛོན་ལ་ཌི་སི་ཀའུན་ཊི་འདུག་ཨ་མེ་ཛོན་ལ་ཨོ། ཨ་ནི་7100་ལ་རག་སོང་ར། སོ། འོ་དེ་འདི་རེད་ཤག་ཨ་ནི་ང་ཚོ་ཡི་གིམ་བལ་དེ་དེ། ད་དེ་ང་ཚོ་ཡི་ཅར་ཇི་བྱས་ནས་བཞག་དགོས་རེད་ར། ཅར་ཇི་གང་ཚ་ཅར་ཇི་བྱས་ནས་བཞག་ཨ་ནི་ཕུལ་ཆགས། ཨ་ནི་འདི་རྗེས་ལ་ནི་ང་ཚོ་གི་བི་ཌི་ཡོ་གཅིག་གཉིས་བི་ཌི་ཡོ་སི་ལོ་མེན་གཙོ་བོ་འདི་ག་རེ་ན་གིམ་བལ་ལ་འདི་ང་ཚོ་གི་ཕོན་གྱི་བི་ཌི་ཡོ་གི་སི་ཊེ་བི་ལའི་ཛར་ཡོད། བི་ཌི་ཡོ་ང་ཚོ་གི་འཁྲུག་མ་ཐེབས་བྱེད་དུ་མི་འདི། གོམ་པ་རྒྱག་འགྲོ་དུས་ཕོན་ཨེ་འདི་ཨེ་འདི་ཨེ་འདི་རོ་བྱེད་ཀྱི་འདུག་ད་འོ་འདི་འཁྲུག་མ་ཐེབས་འགྲོ་ད་དེ་འདྲ་རོ། འདི་ག་ལ་ང་ཚོ་གི་ཨ་ནི་ག་ལ་བར་ཨེབ་སི་འདྲ་མི་འདྲ་མང་པོ་རོ་ད། འོ་ད་ཡག་པོ་སྟོན་ཡ་ཆེད་དུ་རོ། ཨ་ནི་རྒྱུག་ཤར་གློད་ན་ཨ་ནི་རྒྱུག་ཤར་གློད་འགྲོ་བའི་སྐབས་ལ་ཨ་ནི་ང་ཚོ་གི་ག་ལ་བར་རེད། མུབ་མེན་ཊི་ཤུགས་ཆེན་པོ་མ་སླེབས་ཆེད་དུ་རོ་ར་དེ་འདྲ་རོ་ར་ད། ད་འདི་ནང་བཞིན་གྱི་ཨ་ནི་ག་ལ་བ་རེད། ཁོ་ལ་ཡང་ག་ལ་བ་ཨེ་པི་ལི་ཀེ་ཤན་མང་པོ་ཡོད་ར། འདི་ང་ཚོ་གི་ལྟ་དགོས། Zhiyun Smooth 4ད། ཛི་ཡོན་ག་ཅི་རེད་དྲ། བོག་སི་དེ་གོ་དུ་ཉན་གི་ཆི། Zhiyun Smooth 4གི་བོག་སི་དེ་གོ་དུ། ད་ར་རེད། Zhiyun Smooth 4གི་བོག་སི་དེ་རེད་ད། 3Axis ར། 3Axis རེད། 3Axis ཀ་ལར་གཉིས་འདི་ལ་ཝའིཊ་དང་བྷི་ལེག་འདུག་ཡ། ཀ་ལར་ཝའིཊ་དང་བྷི་ལེག་གཉིས་འདུག་ར། ཨ་ནི་ནག་པོ་ཉོས་ཤིང་། ནག་པོ་ཉོས་རྒྱུ་མཚན་ཁྱེད་ཚོ་ཧ་གོ་གི་རེད། ནག་པོ་དཀར་པོ་དེ་ཡིན་ད་རྗེས་མ་ཡོད་ཡང་རྗེས་མ་དྲག་པོ་ཆགས་ད་ལག་པ་འཇུས་འཇུས་འཇུས་ནག་པོ་རོ་ཆགས་དེ་ད་ཡ། བྱས་ཙང་ནག་པོ་ཉོ་ནག་པོ་རང་ཉོས་ཤིང་ཡིན་ར། སོ་དེ་འདྲ་རོ་རེད་ང་ཚོ་ལ་ཨ་ནི་ལ་ཨ་ནི་ཁྱེད་རང་ཚོ་འདི་སྒང་ལ་ཨོ་ཤིང་གི་འགྲོ་ན་བ་ལ་ཀ་མེན་ནང་དེ་རོ་ཆེ་ཡིན་ད་ང་ཚོ་ལ་འདི་འདི་བྱས་ན་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། འདི་བྱས་ན་ཡག་པོ་ཡོད་རེད། ད་ང་ཚོ་ད་ཕར་སི་ཊའིམ་ཆགས་ཀྱི་ཡོད་ར་འདི་འགྲོ་ག་རེད། མིང་ག་དྲན་པ་ཆེ། གིམ་བལ་འདི་ཕར་སི་ཊའིམ་ནག་པོ་ཆགས་ཀྱི་ཡོད་ར། ཨ་ནི་ད་འདི་གམ་གི་ཁོ་སྐོར་ལ་ཡག་པོ་ཞེ་དྲག་ཤེས་ཀྱི་མེད་ར། ཨ་ནི་ཁྱེད་ཚོ་གི་ཨ་ནི་གིམ་བལ་འདི་འདི་སྒང་ལ་ཡང་དམིགས་བསལ་གྱི་ད་ན་Zhiyun Smooth 4སྒང་ལ་ཨ་ནི་དམིགས་བསལ་གྱི་ཁྱེད་ཚོ་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་བ་ལ་ཀ་མེན་སེག་ཤན་ནང་ལོགས་ལ་ཨ་ནི་ལབ་རོགས་བྱེད་རོགས། ཨ་ནི་འདི་ནང་བཞིན་གྱི་ཨ་ནི་རོགས་པ་བྱེད་རོགས་བྱེད་རོགས། འདི་ནང་བཞིན་གྱི་ཨ་ནི་ང་པད་མ་ང་གཉིས་ཀ་ཨིན་སི་ཊ་གྷ་རམ་ཡོད་རོགས། ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ཨ་ནི་འདི་ནང་ལ་ཁྱེད་ཚོ་ང་ཚོ་ལ་ཨ་ནི་ཨེ་ཌ་ཝའི་སི་སྤྲད་ན་འགྲིག་གི་རེད། ཨ་ནི་ངེད་ཀྱི་ཡུ་ཊུབ་ཨའི་ཌི་ད་ག་རང་རེད། སོ་རི་ཨིན་སི་ཊ་གྷ་རམ་ཨའི་ཌི་ད་ག་རང་རེད། བུ་ཆུང་ནོར་བུ་རེད་རེད་བ། བུ་ཆུང་ནོར་བུ་བྱས་ན་ཁྱེད་རང་རག་འགྲོ་གི་རེད། ཨ་ནི་མོ་ལ་པེམ་ཌོམ་45རེད། 45པེམ་ཌོམ་45། ངེད་ཀྱི་མ་ཤིན་ཌི་སི་ཀི་རིབ་ཤན་ནང་སྤྲད་འོ་ར། ཨ་ནི་ཁྱེད་ཚོས་ང་གཉིས་ལ་ཕོ་ལོ་བྱས་ན་འགྲིག་གི་རེད་བ། སོ་དེ་འདྲ་རོ་རེད་ར། ཨ་ནི་ང་ཚོ་གི་རྗེས་ལ་ངེད་ཀྱི་འདི་ཅར་ཇི་བྱེད། ཨ་ནི་ཅར་ཇི་བྱེད་ཚར་བའི་རྗེས་ལ་ཨ་ནི་བི་ཌི་ཡོ་གཅིག་གཉིས་བརྒྱབ་ར། ཨ་ནི་འདི་བརྒྱབ་ཚར་བའི་རྗེས་ལ་ངེད་ཀྱི་ཨ་ནི་བི་ཌི་ཡོ་འདི་མགྱོགས་པོ་བླུག་འོ། ཚང་མ་ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་སྐྱིད་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁ་ཤས་ཀ་མེན་སྙིང་རྗེ་མོ་སྙིང་མོ་བྲིས་ཀྱི་འདུག་ར། འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དཔེ་དགའ་བོ་བྱུང་སོང་། དཔེ་མི་སྲིད་དགའ་བོ་བྱུང་སོང་ར། ཨ་ནི་སཔོར་ཊི་ཡག་པོ་བྱེད་ཀྱི་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མ་རྗེས་མ་གི་ཨ་ནི་ཡུ་ཊུབ་ཆེ་ནལ་ཡུ་ཊུབ་ཝི་ལོག་དེ་ལ་ཡང་བསྐྱར་མཇལ་ཡོང་ར། ཨ་ནི་ལྕགས་པོ་བྱིན་ཏེ་སྐྱིད་བྱིན་ཏེ་བོད་རྒྱལ་ལོ།